རྐང་པ་དེ་ནི་ཅིག་རྩི་ཤིང་ནགས་ཚལ་ཡར་བཤིག་བཞག་པ་ལྟ་བུ་གི་རྩྭ་རྩི་ཉག་ཙམ་འཇག་མ་ཙམ་མ་གཏོགས་ཡོད་མ་རེད། རྐང་ལག་རྐང་བཞི་ཐམས་ཅད་འཕྲ་ཐིག་བྱུང་བསྡད་གོ། དེའི་ཁུར་རྒྱུ་ཅན་གྱི་ལྟོ་བ་དེ་ནི་རི་ཙམ་པ་ཅིག་དང་ལྟོ་བ་ཡུལ་ལྗོངས་ཙམ་པ་ཅན་གྱི་ཡོད་པ་ཡིན། དེ་ནི་ཁུར་མི་ཐུབ། དེ་ནས་འགྲོ་དགོས་ན་འགྲོ་མི་ཐུབ། འདུག་དགོས་ན་འདུག་མི་ཐུབ། ཡར་ལངས་མི་ཐུབ། མཐའ་མཐའ་བསྡད་མི་ཐུབ་པའི་དེ་འདྲའི་གི་དཀའ་ངལ་རང་གི་སྡུག་བསྔལ་དེ་ལ་ཡང་དེ་བསམ་གྱིས་མི་ཁྱབ་པ་དེ་ལྟ་བུ་མྱོང་ནས་དེ་ནི་བསྡད་དགོས་པ་ཅིག་དེ་འདྲ་རེད་གསུངས་རེད། སྡུག་བསྔལ་བའོ་གསུངས་པ་རེད། འོ་ད་དེ་ནང་གི་སྒྲིབ་པ་ཅན་ཟེར་དུས་རང་གི་སེར་སྣ་འཇུག་དགོས་ལ་སོགས་པའི་རྒྱུ་རྐྱེན་དེ་སོགས་ཐམས་ཅད་བརྟེན་ནས་དེ་འདྲའི་གི་ལས་ངན་པ་གི་རྒྱུ་བྱས་པར་བརྟེན་ནས་ལུས་ངན་པ་དེ་འདྲ་ཅིག་ལེན་འགྲོ་གི་རེད། ལུས་ངན་པ་དེ་འདྲ་ཅིག་ལེན་ཚར་དུས་ཟ་ས་བྱས་པའི་ཁ་ནས་སྐུད་པ་བཙོས་པའི་ཁ་མིག་ཙམ་མ་གཏོགས་ཡོད་མ་རེད། དེ་ནི་བཏུང་ས་བྱས་པའི་གི་མགྲིན་པ་ཡང་རྟ་ཡི་གི་རྔ་མའི་གི་སྤུ་ཉག་ཙམ་མ་གཏོགས་ཡོད་མ་རེད། རྒྱག་དགོས་རྒྱུ་ཅན་གྱི་གྲོད་ཁོག་དེ་ནི་རི་ཙམ་པ་དང་ཡུལ་ལྗོངས་ཙམ་པ་རེད། འོ་དེ་ལྟ་བུའི་གི་དེ་ནི་ལུས་སུ་སྐྱེས་འགྲོ་རེད། སྐྱེས་འགྲོ་གི་ཡོད། དེ་ནས་ཡང་ད་ཡི་དྭགས་ཀྱི་རིགས་ཅན་གསུམ་པ་སྒོས་ཁུར་གྱི་སྒྲིབ་པ་ཅན་གསུངས་རེད། སྒོས་ཁུར་གྱི་སྒྲིབ་པ་ཅན་དག་ནི། ཡི་དྭགས་རེ་རེ་གི་ལུས་ལ་མང་པོ་གི་ཚོང་བྱས་ནས་ཟ་བར་བྱེད་པ་ལ་སོགས་པ་ཡིན་ལ་གསུངས་ཏེ། ད་དེ་ལ་བསམ་གྱིས་མི་ཁྱབ་པ་རེད། ཡི་དྭགས་ཀྱི་འགྲོ་བ་དེ་དག་ཐམས་ཅད་ལ་ཆེ་ཆུང་བསམ་གྱིས་མི་ཁྱབ་པ་ཡོད་དེ། ཆེ་བ་ཐམས་ཅད་ཀྱི་ལུས་ནི་ཅི་ནས་རི་ཙམ་དུ་མཉམ་བསྡད་མཁན་འདྲ་བོ། དེ་དག་ཐམས་ཅད་ཀྱི་ལུས་རང་གི་ཁ་མིག་ལ་སོགས་པའི་གི་ལུས་ཀྱི་བུ་ག་དེ་སོགས་ཐམས་ཅད་ཀྱི་ནང་ལོགས་ལ་ནི་ཡང་སྲོག་ཆགས་ཕྲ་མོ་ཆུང་ངུ་དེ་སོགས་ཐམས་ཅད་ཀྱིས་ཁྲི་ཕྲག་དང་འབུམ་ཕྲག་མང་པོ་གི་ཚོང་བཅའ་ནས་ཚོང་བཅའ་ས་བྱས་པའི་གནས་རིས་སྤྱོད་པ་ལྟ་བུ་དང་། འོ་ཁ་ལ་ཟ་རྒྱུ་བྱས་ན་ཡང་དེ་རང་། བཏུང་རྒྱུ་བྱས་ན་དེ་རང་། བཟའ་བཏུང་ལོངས་སྤྱོད་བྱས་ན་ཡང་ཆེ་བའི་གི་ལུས་ཤ་ཁྲག་དེ་ཁོ་ན་བྱ་འདུག་དགོས་པ་ཅིག་དེ་འདྲའི་གི་སྡུག་བསྔལ་ཉམས་སུ་མྱོང་ནས། ད་ཁ་སང་གོང་ནས་དམྱལ་བའི་གི་གནས་སྐབས་ནས་བཤད་འདུག་རྒྱུ་ཅིག་དེ་དང་ཧ་ལམ་ཕྱོགས་མཚུངས་པ་ཅིག་དེ་འདྲའི་ཅན་གྱི་སྡུག་བསྔལ་མྱོང་འདུག་དགོས་མཁན་དེ་སོགས་ཐམས་ཅད་རེད་གསུངས་རེད། ཟ་བར་བྱེད་པ་ལ་སོགས་པ་ཡིན་ཏེ། དེ་ལས་གཞན་ཡང་སྐྱིད་སྡུག་གི་རྣམ། དེ་ནི་མ་ངེས་པའོ་དུ་མ་ཡོད་ཟེར། ད་རང་རང་སོ་སོའི་སྒོས་ཁུར་གྱི་སྒྲིབ་པ་ཅན་གསུངས་ཏེ། སྒྲིབ་པ་ཐུན་མོང་མིན་པའི་གི་དེ་རང་རང་སོ་སོའི་སྒྲིབ་པ་འདྲ་མི་འདྲ་ད་མཐའ་ཚད་བཟུང་རྒྱུ་རྩ་ནས་ཡོད་མ་རེད། ལས་ཁོ་རང་ལ་མཐའ་རྩ་ནས་མེད་པ་རེད། ལས་ཀྱི་མཐའ་དེ་ཚད་རྩ་ནས་བཟུང་སངས་རྒྱས་ཐམས་ཅད་ཀྱིས་བཟུང་མི་ཐུབ་པའི་གི་རང་གི་ཅིག་དེ་འདྲ་ཡིན་དུས། ད་དེ་གི་འབྲས་བུ་སྡུག་བསྔལ་ལ་སྤྱོད་མཁན་ཅིག་གི་ལུས་དེ་ལ་ཡང་དེ་ཨེ་འདྲ་ཡོད་རེད་ཨེ་འདྲ་ཡོད་མ་རེད་ཟེར་ནས་ཚད་བཟུང་གི་ན་རྩ་ནས་ཚད་བཟུང་མི་ཐུབ་པའི་གི་འདྲ་བརྒྱ་དང་མི་འདྲ་སྟོང་། འོ་དེ་ལུས་དེ་དང་མཐུན་པ་ཅན་ཅིག་གིས་དེ་ནི་རྣམ་སྨིན་གྱི་སྡུག་བསྔལ་དེ་ཡང་ལས་ཁོ་རང་ལ་བརྟེན་ནས་བྱུང་བ་ཡིན་དུས། ལས་ལ་མཐའ་མེད་ཚར་དུས་དེ་གི་རྣམ་སྨིན་གྱི་འབྲས་བུ་གི་སྡུག་བསྔལ་ལ་ཡང་དེ་གྲངས་ཀྱི་རྩ་ནས་མི་ཆོད་པའི་གི་རྣམ་གྲངས་མང་པོ་དེ་འདྲ་ཅིག་ཡོད་རེད་གསུངས་རེད། མཐའ་གཅིག་ཏུ་ངེས་པ་དགག་ཐུབ་ཀྱི་མ་རེད་གསུངས་རེད། སྐྱིད་སྡུག་གི་རྣམ་གྲངས་མ་ངེས་པའོ་དུ་མ་ཡོད་དེ། ད་དེ་ཡོད་ཚུལ་དཔེར་ན་གསུངས་རེད། ཡང་སྔོན་པ་སྔོན་བཅོམ་ལྡན་འདས་ཀྱི་དུས་སུ་སྔོན་འཕགས་པ་གྲོ་བཞིན་སྐྱེས་ཀྱི་རྣམ་ཐར་ལ་བཞག་རྒྱུ་རེད། སྔོན་གྲོ་བཞིན་སྐྱེས་ནི་རྣ་བ་བྱེ་བ་རེད། ཡང་ཡི་དྭགས་ཀྱི་ཡུལ་དུ་ལ་ཁོང་རྫུ་འཕྲུལ་དང་རྫུ་འཕྲུལ་སྟོབས་ཀྱིས་ཡི་དྭགས་ཀྱི་གནས་སུ་ལ་ཁོང་འདྲེན་སྟོན་གྱི་ཆེད་དུ་དེ་ཕེབས་པ་ཡིན་པ་རེད། ཡི་དྭགས་ཀྱི་ཡུལ་དུ་བྱོན་སྐབས་གསུངས་རེད། དེ་ནས་ཕར་ལྟ་ཡོང་དུས་ཙམ་དུ་ཡི་དྭགས་ཀྱི་གནས་རིས་རེད་དེ་ཡོད་རེད་དེ། ཡིན་ན་དེ་ན་ལས་ཧ་ལས་པའི་གི་གཞལ་མེད་ཁང་གི་ཁང་ཞིག་ན་ནི་བུད་མེད་གཟུགས་བཟང་བ་མཛེས་པ་ལྟ་ན་སྡུག་པ་རིན་པོ་ཆེ་བའི་རྒྱན་གྱིས་སྤྲས་པ་ཞིག་གི་ཁྲི་བའི་གི་རྐང་པ་བཞི་ལ་ཡི་དྭགས་བཞི་བཏགས་ཤིང་འདུག་གསུངས་རེད། དེ་ཡི་དྭགས་ཀྱི་གནས་རིས་རེད་དེ་ཡོད་རེད། ཕར་ལྟ་ཡོང་དུས་ཙམ་ནས་ཡིན་ན་ཡི་དྭགས་ཀྱི་ས་གནས་གཞན་ཅིག་ལ། དེ་ནས་གཞལ་ཡས་ཁང་ལྷ་ཁང་ཧ་ལས་པའི་གི་སྐྱིད་པོ་དེ་འདྲའི་གི་ཁང་པ་ཁང་བཟང་བསམ་གྱིས་མི་ཁྱབ་པའི་གི་སྐྱིད་པོ་དགའ་བོ་དེ་འདྲའི་ཡོད་པ་ཅན་ཅིག་དེ་ནས་དེའི་ནང་དུ་ན་ལ་བསྡད་མཁན་གྱི་ལོངས་སྤྱོད་པ་པོ་གི་གང་ཟག་དེ་ནི་བུད་མེད་མི་མོ་ཅིག་ལ་ཧ་ལས་པའི་གི་གཟུགས་མཛེས་པོ་ལྟ་ན་སྡུག་པ་དེ་མཛེས་ཤིང་ལྟ་ན་སྡུག་པའི་གི་བུད་མེད་ཅིག་འདུག་གསུངས་རེད། བུད་མེད་མོ་རང་བསྡད་ས་བྱས་པའི་གི་ཁྲི་དེ་ལ་ནི་དེ་ནི་རིན་པོ་ཆེ་སྣ་ཚོགས་ལས་གྲུབ་དགོས་པའི་གི་དེ་ནི་དེ་ལྟ་བུ་ཅིག་གི་གསེར་ཁྲི་དང་དངུལ་ཁྲི་ལ་སོགས་པ་དེ་ཁྲི། རྣམ་གྲངས་བསམ་གྱིས་མི་ཁྱབ་པའི་གི་རིན་པོ་ཆེ་གི་རྒྱན་ཡོངས་སུ་སྤྲས་དགོས་པའི་གི་རིན་པོ་ཆེ་གི་དེ་ནི་ཁྲི་དེ་འདྲའི་འདུག་གསུངས་རེད། ཁྲི་དེ་ལ་ད་རྐང་པ་བཞི་ཡོད་ཡིན་པར། དཔེར་ན་མ་ང་རང་ཚོ་རྐུབ་བཀྱག་ལྟ་བུ་སོང་ན་རྐང་པ་བཞི་མེད་ན་འགྲིག་འགྲོ་གི་རེད། རྐང་པ་བཞི་ས་ལ་བཏེགས་ཡོང་དུས་རྐང་པ་བཞི་ལོ་དེ་ན་ལ་ཁྲི་གི་རྐང་པ་བཞི་ལོ་ལ། དེ་ནས་ཡི་དྭགས་འདྲ་མི་འདྲ་བཞི་དེ་ཁོང་གིས་བཏགས་བཞག་འདུག་གསུངས། དེ་བུད་མེད་དེ་གིས་བཏགས་བཞག་འདུག་གསུངས་རེད། ཁྲི་གི་རྐང་པ་བཞི་གི་ལོ་ཡི་དྭགས་བཞི་ཕྱོགས་བཞི་ལ་བཞི་བྱས་ནས་མར་བཏགས་བཞག་འདུག་གསུངས་རེད། ཐག་པས་བསྡམས་ནས་ཡི་དྭགས་བཞི་ནི་བཏགས་བཞིན་འདུག་དེ་ནས་གྲོ་བཞིན་སྐྱེས་ལ་ཟན་བྱིན་ནས་ཡི་དྭགས་འདི་རྣམས་ཁྱེད་ལ་ཟན་སློང་ན་ཅུང་ཟད་ཀྱང་མ་བྱིན་ཅིག་ཟེར། གྲོ་བཞིན་སྐྱེས་ཀྱིས་ཟན་ཟ་བའི་ཚེ་ཡི་དྭགས་རྣམས་སློང་བ་ལས། ད་དེ་ན་སླེབས་ཚར་དུས་དེ་ནས་ད་ལྟ་ཡི་དྭགས་བཞི། དེ་ནས་ཁྲི་གི་རྐང་པ་བཞི་ལ་ཕར་བཏགས་འདུག་མཁན་གྱི་བུད་མེད་མཛེས་ཤིང་ལྟ་ན་སྡུག་པའི་བུད་མེད་དེ་གིས་དེ་ནས་ཟ་རྒྱུ་ཅན་གྱི་ཟན། དེ་ནས་སྤགས་འདྲ་པོ་དེ་དེ་ནས་ གྲོ་གིན་ཞིག་ཁོང་ལ་ཡང་ཕུལ་སོང་གསུངས་པ་རེད། སྤྲད་ནས་བུད་མེད་དེ་གིས་སྤྲད་ནས་ཁྱེད་རང་གི་ཟན་དེ་ཟོ་ཟེར། ཁྱེད་རང་གི་ཟན་ཟ་བའི་གི་དུས་སུ། དེ་ནས་འདི་གི་ཡི་དྭགས་འདི་ཚོ་ཐམས་ཅད་ཀྱིས་སློང་གི་རེད་དེ། སློང་ན་ཡང་ཁྱོད་ཀྱིས་རྩ་བ་ཉིད་ནས་མ་སྤྲད་ཨ་ཟེར་ནས། ཟན་དང་པགས་ཕྲན་བུ་ཙམ་ཡང་ཁྱོད་མ་སྤྲད་ཨ་ཟེར་ནས། དེ་བུད་མེད་དེ་གིས་དེ་འདྲ་ཅིག་ཟེར་ནས་གྲོ་གིན་ཞིག་ལ་དེ་ཟན་དེ་དྲངས་པ་རེད་གསུངས་རེད། གྲོ་གིན་ཞིག་གིས་དྲན་ཟན་དེ་གསོལ་འོང་ཟ་འོང་དུས་ནི་ད་དེ་གི་ཡི་དྭགས་དེ་ཚོ་ཐམས་ཅད་ཀྱིས་སློང་བ་རེད། ང་ལ་ཕྲན་བུ་རེ་སྤྲད་རོགས་གྱིས་ཟེར་ནས་སློང་། སློང་འོང་དུས་དེ་ཁོང་གིས་ད་སྙིང་རྗེ་གིས་མ་བཟོད་ནས་དེ་ནི་སྤྲད་བཞག་པ་རེད་གསུངས་པ་རེད། དུམ་བུ་དུམ་བུ་བྱས་ནས་ཟན་དེ་སྤྲད་འོང་དུས། དེ་ནས་གཅིག་ལ་བྱིན་པས་ན་ཕུར་མ་གྱུར། གཅིག་ལ་བྱིན་པས་ན་ལྕགས་ཀྱི་ཐོ་ལུམ་ཟ་བར་གྱུར། དེ་བཞིན་དུ་གཅིག་ལ་བྱིན་པས་ན་རང་གི་ཤ་ཟ་བར་གྱུར། གཅིག་ལ་ནི་རྣག་ཁྲག་ཏུ་གྱུར་པས་ན། བུད་མེད་དེ་ལ་འོངས་ནས། ཁྱོད་ལ་ཁོ་མོས་མ་བྱིན་མ་སྨྲས་སམ། ཁོ་མོའི་གི་སྙིང་རྗེ་ལས་ཁྱོད་ཀྱི་སྙིང་རྗེ་ལྷག་གམ་ཟེར་བ་ལ་གསུངས་རེད། ད་ཁོང་གིས་སྙིང་རྗེ་མ་བཟོད་ནས་ད་ཟན་དེ་ཚོ་བྱིན་པ་རེད་བ། ད་ལྟ་ཁྲི་གི་རྐང་པ་ལ་བཏགས་བཞག་པའི་ཡི་དྭགས་བཞི་པོ་དེ་ལ། གཅིག་ལ་ཟན་གྱིས་སྤྲད་བཞག་དུས་རང་གིས་སྤྲད་བསྡད་པའི་གནས་སྐབས་སུ་སྤྲད་མཁན་གྲོ་གིན་ཞིག་རེད། སྤྲད་རྒྱུ་ཆེད་དུ་ཟན་དངོས་པོ་རེད་དེ་ཡོད་རེད་དེ། ཕར་སྤྲད་ཚར་དུས་སྤྲད་ས་བྱས་པའི་ཡི་དྭགས་གཅིག་གིས་དེ་ཡི་དྭགས་རང་རེད། ཁོའི་ལག་ལ་སླེབས་ཚར་དུས་སླེབས་རྒྱུ་ཅན་དེའང་ཕུར་མ་ཆགས་སོང་གསུངས་པ་རེད། ཕུར་མ་ཟེར་མཁན་དེ་ད་བོད་ཀྱི་སྐྱེ་འགྲོ་ཐམས་ཅད་ཀྱིས་ནི་ཧ་གོ་གི་རེད། ང་རང་ཚོ་ལ་འབྲས་དང་ད་གྲོ་ནས་དེ་སོགས་ཐམས་ཅད་ཀྱི་སྙེ་མ་མར་ལྡང་། ལྡང་ཚར་དུས་གོང་ལ་འབྲུ་དང་དེ་ནི་ཁོ་གི་རྩ་རྡོ་གཉིས་པོ་དེ་ཕར་སོ་སོ་ཕྱེ་མ་ཐག་པ་གི་རྡོ་དེ་བས་དང་ཕུར་མ་ཟེར་ཡོད་རེད་བ། འོ་དེ་རྩ་རྡོ་སོ་སོ་ཕྱེ་མ་ཚར་བ་གི་བར་དེ་ན་ལ་དེ་ཕུར་མ་ཟེར་འདུག་ཅིག་ད་དེ་སྟག་དང་ཟོག་ལ་སོགས་པ་དུད་འགྲོ་དེ་སོགས་ཐམས་ཅད་ཀྱིས་དེ་ནི་འགང་ནས་ཟ་ལོག་གི་ཡོད་རེད། དེ་འཇིག་རྟེན་མི་གིས་ཟོས་ག་ན་ད་ནང་ནས་ཁོ་ཤི་རྒྱུ་རང་རེད་བ། དེ་ལྟ་བུ་ཕུར་མ་ཆགས་སོང་གསུངས་པ་རེད། ད་རྡོ་བས་དང་ཕུར་མ་དང་དེ་འདྲའི་བཤད་པ་དེ་གིས་ཕྱིའི་རྒྱལ་ཁབ་གཞན་དག་ཐམས་ཅད་ལ་ཤེས་དགོས་པའི་གཞན་ས་ཕོ་མོ་ཐམས་ཅད་ཀྱིས་ནི་ཧ་ཡང་གོ་མདོག་ཁ་པོ་མ་རེད། ད་དེ་འདྲའི་ཕུར་མ་རེད་འགྲོ་སོང་གསུངས་པ་རེད། དེ་ཕུར་མ་ཟོས་ན་ཕ་རོལ་ཏུ་གི་མིད་པ་ནང་འགྲོ་རྒྱུ་མེད་པ་བརྒྱ་ཆ་བརྒྱ་རེད། ག་འདྲས་འགྲོ་དགོས་རེད། དེ་ནི་འོ་དེ་འདྲས་རེད་སོང་གསུངས་རེད། ཡང་གྲོ་གིན་ཞིག་གིས་ཟན་གྱི་རྡོག་རྡོག་དུམ་བུ་གཅིག་ཡང་ཡི་དྭགས་གཞན་གཅིག་ལ་བགོས་ནས་སྤྲད་དུས་དེ་ལ་ནི་ཁོའི་ལག་ནང་སླེབས་ཚར་དུས་ནི་ལྕགས་ལས་གྲུབ་དགོས་པའི་གི་ཐོ་ལུམ་ཆེན་པོ་ཅིག་ཆགས་འགྲོ་སོང་བ་རེད་གསུངས་པ་རེད། པགས་ནི་ཆུང་ཆུང་ཅིག་སྤྲད་ཡོད་ཀྱི་རེད་བ། དེ་ཁོའི་ལག་ནང་སླེབས་ཚར་དུས་ནི་པགས་དེའོ་ལྕགས་ལ་ཡར་འགྱུར། ལྕགས་དེའོ་ཡར་ཆེ་རུ་སོང་ནས་དེ་ནི་པགས་ཀྱི་ཚོད་དེ་ལས་དེ་ནི་ཆེ་ཙམ་གྱི་ཆེན་པོ་ཅིག་ཆགས་ནས་དེ་ཁོ་རང་གི་བཟའ་བཏུང་བྱས་ནས་ཟ་བ་བྱ་རྒྱུ་ཅན་ནི། པགས་དེ་ཡར་ཟ་འོང་དུས་ནི་ལྕགས་ཟ་རྒྱུ་ཅན་གྱི་རང་བཞིན་དེ་འདྲའི་ཆགས་འགྲོ་སོང་བ་རེད་གསུངས་པ་རེད། ཆགས་སོང་གསུངས་པ་རེད། དེ་བཞིན་དུ་ཡང་ཡི་དྭགས་བཞི་ཡོད་དེ་རེད་བ། ཡི་དྭགས་གསུམ་པ་དེ་ལ་ཁོང་གིས་ཟན་ཕྲན་བུ་ཅིག་སྤྲད་འོང་དུས་ཁོ་གི་ལག་ལ་སླེབས་ཚར་དུས་ནི་ཡི་དྭགས་དེ་གིས་ཁོ་རང་གི་ཤ་ཁྲག་ཏུ་འགྱུར་ནས་ཁོའི་ཤ་ཁྲག་ཁོས་ཟ། ཁོ་ལ་པགས་ཟ་རྒྱུ་ཅིག་ག་བ་རག་གི་རེད། པགས་དེ་ཁོ་རང་ལག་ལ་སླེབས་ཚར་དུས་ནི་ཁོའི་ཤ་ཁྲག་ཏུ་འགྱུར། ཁོ་རང་ཤ་ཁྲག་ཁོ་རང་ཤ་དེ་ཁོ་རང་གིས་ཟ་དགོས་པ་དེ་འདྲའི་ཆགས་འགྲོ་སོང་གསུངས་པ་རེད། ཡང་ཡི་དྭགས་བཞི་པ་དེ་ལ་པགས་ཕྲན་བུ་ཅིག་སྤྲད་དུས་ཀྱི་གཅིག་ལ་ནི་དེ་ནི་ཕར་སྤྲད་ཚར་དུས་ནི་པགས་ག་བ་ཡིན། པགས་དེ་ཡང་ཁོ་རང་གི་ཁྲག་དང་ཁོ་རང་གི་རྣག་ཉིད་དུ་འགྱུར་ནས་ཁོ་རང་གི་རྣག་ཁྲག་ལུས་ལས་བྱུང་དགོས་པའི་གི་རྣག་ཁྲག་དེ་ཁོ་རང་གི་དེ་ནི་ཟ་རྒྱུ་འཐུང་རྒྱུ་ཅན་གྱི་རང་གི་འོ་དེ་འདྲའི་ཆགས་འགྲོ་སོང་གསུངས་པ་རེད། དེ་ཆགས་མ་ཐག་ཏུ་འདི་ནི་ད་གིན་བུད་མེད་དེ་གིས་ཡི་དྭགས་འདི་ཚོ་ལ་ནི་ཟན་དེ་མ་སྤྲད། ཟན་དེ་ཁྱེད་རང་གིས་ཟོ་ཨ་ཟེར་ནས་སྤྲད་མཁན་གྱི་བུད་མེད་བཟང་པོ་ལྟ་ན་སྡུག་པ་དེ་གིས་ནང་ལོགས་ལ་ཡར་སླེབས་འོང་ནས། ཁྱོད་ལ་ཁྱེད་རང་ཟོ། ཡི་དྭགས་ཐམས་ཅད་ལ་མ་སྤྲད་ཟེར་ནས་ངས་ལབ་ཡིན་པ། ག་འདྲ་བྱས་ནས་ཁྱོད་ཡི་དྭགས་ཐམས་ཅད་སྤྲད་ཀྱི་ཡོད་ཟེར་ནས། དེ་ནི་ང་ལས་ཀྱང་ཁྱོད་སྙིང་རྗེ་ཆེ་བ་རེད་པས་ཟེར་ནས་བུད་མེད་དེ་གིས་སྤྲོ་ལོང་ལོང་བྱས་ནས་དེ་གྲོ་གིན་ཞིག་ཁོང་ལ་དེ་ནི་བཀའ་བཀྱོན་ཚུལ་འདི་གསུངས་པ་རེད་གསུངས་ར། ལྷག་གམ་ཟེར་བ་ལ། དེ་ནས་གྲོ་གིན་ཞིག་གིས་བུད་མེད་དེ་ལ་ཕར་སྐད་ཆ་དྲིས། འདི་དག་ཐམས་ཅད་ཅི་རེད། ཁྱོད་དང་ཉེ་འབྲེལ་རེད་པས། ག་འདྲ་རེད། དེ་ནས་གྲོ་གིན་ཞིག་གིས་བུད་མེད་དེ་ལ་སྐད་ཆ་དྲིས་པ་རེད། འདི་དག་ཁྱོད་དང་ཅི་ཉེ་ཞེས་པས་ན། དེ་ནས་བུད་མེད་དེ་གིས་ཚུར་ལན་དེ་ནི་འདི་ནི་ཁོ་མོའི་གི་ཁྱིམ་ཐབ་ཡིན། འདི་ནི་བུ་ཡིན། འདི་ནི་མནའ་མ་ཡིན། འདི་ནི་བྲན་མོ་ཡིན་ཟེར་རེད་གསུངས་རེད། ད་ད་གིན་གྱི་རྐང་པ་ཁྲི་རྐང་པ་བཞི་ལ་བཏགས་འདུག་ཅིག་ཁྱིམ་གྱི་ཡི་དྭགས་བཞི་ཡོད་ར། དེའི་ནང་ནས་ཡི་དྭགས་གཅིག་པོ་འདི་ནི་ང་གི་ཁྱོ་ག་ཡིན་ཟེར་བུད་མེད་དེ། འོ་ཡི་དྭགས་གཅིག་པོ་འདི་ནི་ང་གི་བུ་ཡིན་ཟེར། ཡི་དྭགས་གཅིག་ཡིན་དྭགས་དེ་ནི་ང་གི་བུ་གི་མནའ་མ་ཡིན་ཟེར། ངེད་ཚང་གི་མནའ་མ་ཡིན་ཟེར། འོ་ཡང་ཡི་དྭགས་བཞི་པ་དེ་ནི་འདི་ནི་ངེད་ཚང་གི་གཡོག་མོ་ཡིན་ཟེར་ནས་དེ་ནི་གོང་ལ་ཚུར་གསུངས་པ་རེད་གསུངས་པ་རེད། ད་ལྟ་བུད་མེད་དེ་གིས་ལན་བཏབ་ནས་ད་གྲོ་གིན་ཞིག་ལ། ཁྱེད་ཅག་ལས་གང་གིས་འདིར་སྐྱེས་པ་ཞེས་བྱས་པས་ན། འཛམ་བུ་གླིང་གི་མི་རྣམས་ནི་ཡིད་ཆེས་པར་དཀའ་བས་ན་དཀའ་བ་ཡིན་པས་ནི་ཡིད་མི་ཆེས་སོ་ཟེར་གསུངས་རེད། དེ་ནས་གྲོ་གིན་ཞིག་གིས་ཡང་བསྐྱར་ཕར་དྲིས་ནས། དེ་ཁྱོད་ཀྱི་ཁྱོ་ག་སྤུ་གུ་ཁྱེད་ཚོ་མནའ་མ་ཁྱེད་ཚོ་གཡོག་མོ་དང་བཅས་པ་ཐམས་ཅད་འདི་འདྲའི་གི་ ལས་ངན་གྱི་སྡུག་བསྔལ་རྣམ་སྨིན་འདི་འདྲ་ལ་སྤྱོད་དགོས་པ་ཅིག་དང་འདི་འདྲ་ལ་སྤྱད་དགོས་པའི་དོན་དག་ལས་ཅི་ལ་བརྟེན་ནས་ཟེར་ནས་ལས་ག་རེ་བསགས་པའི་གི་རྣམ་སྨིན་རེད། ལས་ཅི་བྱས་པ་ལ་བརྟེན་ནས་འདི་ན་སྐྱེས་སོང་རྒྱུ་ཅན་རེད་ཟེར་ནས་དེ་ཁོང་གིས་ཕར་དྲིས་དུས། དེ་བུད་མེད་དེ་གིས་ཚུར་ཟེར་ནས་ཁྱེད་རང་འཛམ་བུ་གླིང་པའི་མི་རེད་བ་ཟེར། འཛམ་བུ་གླིང་པའི་མི་ཐམས་ཅད་ལས་རྒྱུ་འབྲས་ལ་ཡིད་ཆེས་ཀྱི་མ་རེད་ཟེར། ཡིད་མི་ཆེས་པའི་རྒྱུ་མཚན་དེ་ལ་བརྟེན་ནས་ངས་བཤད་ན་ཡང་ཁྱོད་ཡིད་ཆེས་མདོག་ཁ་པོ་མ་རེད་ཟེར། ད་བདེན་པ་རེད་བ་ཡ། ད་དེ་རིང་ཁ་སང་ང་རང་ཚོ་གི་བོད་པ་ཚོ་ཡིན་ན་འདྲ་མིན་ན་འདྲ་ལས་རྒྱུ་འབྲས་ཟེར་བ་ཅན་གྱི་ཚེ་སྔ་མོ་སྔ་མོ་དག་གི་ལོ་རང་སྟོང་ཕྲག་ཁྲི་ཕྲག་སྔོན་གྱི་གནའ་སྒྲུང་ཙམ་ཅིག་རེད་མ་གཏོགས་དུས་ད་ལྟ་མེད་ཚར་སོང་རྒྱུ་འདྲ་བོ་ཅན་གྱི་ཡིན་སྣང་ཤར་འདུག་ཅིག་ཅིག་མ་གཏོགས་ལས་རྒྱུ་འབྲས་ཡོད་ཚུལ་བཤད་ན་འདི་ལྟ་བུ་ཅན་གྱི་ལས་དེ་བསགས་པ་ལ་བརྟེན་ནས་འདི་ལྟ་བུ་གི་རྣམ་སྨིན་གྱི་འབྲས་བུ་བྱུང་རེད་ཟེར་ཅིག་བཤད་ན་སུ་གཅིག་རྣ་བར་འགྲོ་མདོག་ཁ་པོ་མ་རེད། སུ་གཅིག་ཡིད་ཆེས་མདོག་ཁ་པོ་མ་རེད། དེ་བུད་མེད་དེ་གིས་དེ་ཟེར་གྱི་རེད། ཁྱེད་རང་ཚོ་འཛམ་བུ་གླིང་པའི་མི་དག་རྒྱུ་འབྲས་ལ་ཡིད་ཆེས་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་ངས་འདི་གི་རྒྱུ་འབྲས་འདི་འདྲ་རེད། འདི་རྒྱུ་འབྲས་འདི་འདྲ་རེད། འདི་རྣམ་སྨིན་འདི་འདྲ་ཟེར་བཤད་ན། བཤད་ན་ཆོ་ཡོད་མ་རེད། གང་ཡིན་ཟེར་ན་ཁྱེད་རང་ཚོ་འཛམ་བུ་གླིང་མི་དག་རྒྱུ་འབྲས་ལ་ཡིད་ཆེས་བྱུང་ཐིག་ཁོ་ནས་ཁྱོད་ཡིད་ཆེས་ཀྱི་མ་རེད་ཟེར་ནས་བུད་མེད་དེ་གིས་ལན་དེ་འདྲ་ཞིག་བཏབ་སོང་གསུངས་པ་རེད། དེ་ནས་གྲོ་རྒན་ཞིག་གིས་ཡང་བསྐྱར་ཕར་དྲིས་ནས་ཨུ་ཚུགས་བརྒྱབ་ནས་ང་ཡིད་ཆེས་ཡོད་དུ་ཡོད། ལས་རྒྱུ་འབྲས་མིག་ཁྲ་ཁྲ་གི་ང་གིས་མཐོང་གི་འདུག་བ་ཟེར། ད་ལྟ་རྣམ་སྨིན་གྱི་སྡུག་བསྔལ་ཉམས་སུ་མྱོང་བསྡད་མཁན་ཡི་དྭགས་བཞི་པོ་ང་རང་མཐོང་གི་འདུག་བ་ཟེར། ངས་ཟན་བཞི་དེ་ཁོང་བཞི་པོ་ལ་ཕར་བགོ་བཤའ་བརྒྱབ་འདུག་ཁོང་ཚོ་ལ་མི་འདྲ་བ། དེ་ནི་ཁ་ཤས་ལ་ཕུབ་མ་འགང་རྒྱུ་ཅིག་ཆགས་སོང་བར། ཁ་ཤས་ལྕགས་གི་རོ་ངེས་རེད། ཁ་ཤས་རང་གི་ཤ་རེད་སོང་། ཁ་ཤས་རང་གི་རྣག་ཁྲག་འགྱུར་སོང་། དེ་ང་རང་ཚོ་དངོས་སུ་མཐོང་གི་ཡོད་རེད་བ། ངས་དངོས་སུ་མཐོང་དུས་ཙ་ནི་ང་ཡིད་མི་ཆེས་པ་ག་བ་སྲིད་གི་རེད། འཛམ་བུ་གླིང་པའི་མི་དག་ནི་མིག་གིས་རྒྱུ་འབྲས་མི་མཐོང་པ་དང་མཐོང་མ་ཚར་བའི་རྒྱུ་མཚན་གྱིས་རྒྱུ་མཚན་དེ་ལ་བརྟེན་ནས་ཡིད་ཆེས་ཆུང་འདུག་གི་ཡོད་རེད་ཟེར་ནས། ད་དེ་འདྲའི་རེད། དེ་རྒྱུ་མཚན་ངོ་མ་དེ་རེད། ད་སང་ཉིན་རྒྱུ་འབྲས་ཉམས་སུ་མྱོང་བཞིན་པའི་སྐབས་སུ་རྗེས་ནས་དེ་ནི་མཐོང་བའི་ཡུལ་དུ་གྱུར་ཚར་དུས་དེ་དུས་ཡིད་ཆེས་ཀྱི་རེད། དེ་ཡིད་ཆེས་པའི་དུས་སུ་ནི་ཤི་ཟད་རེད་ཚར་རེད། ཤི་ཚར་རེད། ཕན་ཐོགས། རང་གིས་རང་ལ་འགན་མཁན་གཅིག་གིས་འགན་ཐུབ་གི་མ་རེད། བཤའ་མཁན་དེ་གིས་བཤའ་ཐུབ་གི་མ་རེད། འགན་བཤའ་བྱེད་པའི་གི་དུས་ཚོད་འདྲ་པོ་དེ་གོ་སྐབས་དེ་ཤོར་ཚར་རེད། འོ་གྲོ་རྒན་ཞིག་གིས་དེ་འདྲའི་ཕར་ལན་བཏབ་པ་རེད་གསུངས་རེད། དེ་ནས་ཤཱཀྱ་ཐུབ་པས་གསུངས་ཡོད་རེད་བ། བྱ་ཐམས་ཅད་ནམ་མཁའི་སྟེང་དུ་ཡང་ནམ་འཕང་གཅོད་ནས་འཕུར་འགྲོ་བའི་དུས་སྐབས་དེ་ན་ལུས་དང་འབྲལ་བ་མེད་པའི་ཚུལ་དུ་རང་གི་གྲིབ་མ་ཡོད་རེད་དེ། དེ་འཕོ་ཐེངས་ཁོ་ནས་འཕོ་ཐེངས་ཁོ་ནས་དུས་སུ་མ་བབས་ས་ལ་མ་བབས་པ་དེ་སྲིད་དུ་དེ་ནི་གྲིབ་མ་ཡོད་ཀྱང་མཐོང་གི་མ་རེད། བྱ་ནམ་མཁའ་ལ་འཕུར་ཚད་ཐམས་ཅད་ས་གཞི་ནས་ཡར་འཕུར་བ་ཡིན་དུས་ས་གཞིར་མར་མི་བབས་མཁན་གྱི་སྲིད་གི་མ་རེད། ག་དུས་བྱ་ཐམས་ཅད་ས་ལ་བབས་འོང་ན་ཁྱེད་རང་གྲིབ་མའང་དེ་དུས་ལམ་སང་མཐོང་གི་རེད་ཟེར་བ་ནང་བཞིན་བྱས་ནས། ད་ལས་རྒྱུ་འབྲས་རྒྱུ་བསགས་བཞིན་པའི་དུས་སུ་ན། དེ་གི་འབྲས་བུ་རྣམ་སྨིན་དེ། ལུས་དང་གྲིབ་མ་བཞིན་དུ་ལུས་ལ་གྲིབ་མ་ཡོད་པ་ནང་བཞིན་བྱས་ནས་རྒྱུ་ལ་འབྲས་བུ་དེ་གི་ཡོད་ཡོད་པ་ཅིག་རེད་དེ། ཁོ་མངོན་དུ་གྱུར་མ་ཚར་བར་དུ་བྱ་དེ་ས་ལ་བབས་པ་ནང་བཞིན་ང་རང་ཚོ་གི་རྣམ་སྨིན་གྱི་སྡུག་བསྔལ་སྤྱོད་པའི་དུས་ཡི་དྭགས་དང་དམྱལ་བ་ལ་སོགས་པ་སླེབས་མ་ཚར་བར་དུ་ལ། ལས་རྒྱུ་འབྲས་ཡོད་པ་ཡིན་ཀྱང་མཐོང་གི་མ་རེད། ཐོས་གི་མ་རེད། ཉམས་སུ་མྱོང་མ་ཚར་བར་དུ། འོ་དེ་ལྟ་བུ་ཅན་གྱི་དཔེར་ན་བྱ་ས་ལ་བབས་མ་ཚར་བར་དུ་བྱ་རང་གི་གྲིབ་མ་དེ་ནམ་མཁའ་ནང་ན་མཐོང་གི་མ་རེད། ས་ལ་བབས་ཚར་དུས་ལམ་སང་རྗེས་ནས་མཐོང་འོང་རྒྱུ་ཅན་དེ་རེད། མཐོང་འོང་པའི་སྐབས་སུ་ས་རྡུལ་སླེབས་འོང་རྒྱུ་མ་རེད། སྔ་ནས་ལུས་ག་སོང་ལ་སྐོར་གྲིབ་མ་དེ་ཡོད་ཡོད་པ། འོ་དེ་ལྟ་བུ་ཅན་གྱི་རེད་གསུངས་པ་རེད། ཡིད་མི་ཆེས། ཡིད་ག་རེ་བྱས་ནས་མི་ཆེས། ང་ཡིད་ཆེས་ཀྱི་རེད། ལས་རྒྱུ་འབྲས་ད་ལྟ་ངས་མཐོང་གི་འདུག་བ་ཟེར་ནས། ཨ་ནི་གྲོ་རྒན་ཞིག་གིས་ཕར་ལན་དེ་བཏབ་དུས་ཨ་ནི་བུད་མེད་དེ་གིས་ད་འགྲེལ་བཤད་བརྒྱབ་པ་རེད། དེ་ཁྱོད་ཡིད་ཆེས་བྱས་ན་ད་ངས་བཤད་ཆོག་ཟེར། འདི་བཞི་པོ་གི་ལས་རྒྱུ་ག་རེ་ལ་བསགས་པའི་གི་རྣམ་སྨིན་འདི་ཚོ་བྱུང་བ་རེད་ཟེར་ནས་ངས་ད་རྩིས་སྤྲད་ཆོག་གསུངས་པ་རེད། དེ་ན་རེ། ཁོ་མོ་གནས་པའི་གི་གྲོང་གི་བྲམ་ཟེ་མོ་ཡིན་གསུངས་པ་རེད། ང་སྔོན་མ་འཇིག་རྟེན་མི་ཡུལ་དུ་གནས་པའི་ནི་ས་གནས་འདིའི་ཐོག་ལ་ཡོད་དགའ་པའི་ང་བྲམ་ཟེ་གི་བུ་མོ་ཅིག་ཡིན་གསུངས་པ་རེད། སྡིག་ལ་མི་དགའ་མཁན། དགེ་བ་ལ་དགའ་བསྡད་མཁན། དཀར་ཕྱོགས་དགེ་བ་བྱེད་པའི་གི་ལས་ལ་དགའ་མཁན་དེ་འདྲའི་བུ་མོ་ཅིག་ཡིན་གསུངས་པ་རེད། རྒྱུ་མཚན་དེ་ལ་བརྟེན་ནས། ད་ལྟ་ང་ཡི་དྭགས་ཀྱི་ཡུལ་དུ་ཡོད་ལྟ་བུ་ཅན་གྱི་ཡིན་ན་ཡང་། མདོར་ན་བསྡད་ས་བྱེད་པའི་གི་ཁང་པ་གཞལ་ཡས་ཁང་བསམ་གྱིས་མི་ཁྱབ་པ། ལྷ་ལྷ་མོ་ཐམས་ཅད་ཀྱིས་དེ་ནི་ཁང་པ་ལས་མཛེས་ཤིང་ལྟ་ན་སྡུག་པ་དེ་འདྲའི་གི་གནས་སུ་ལ་ཡོད་བསྡད་པ་ཅིག་བསྡད་ས་གི་གནས་དང་དེ་ནང་བཞིན་གཅིག་གི་གཅིག་ཁྲི་དེ་ཚོ་ཐམས་ཅད་རིན་པོ་ཆེ་གི་རྒྱན་སྣ་ཚོགས་ལས་གྲུབ་དགོས་པ་ཅིག་གི་རིན་པོ་ཆེ་གི་ཁྲི་ཡི་སྟེང་དུ་ང་འདུག་ས་ཡོད་མི་ཆེན། ང་རང་ཚོ་བལྟས་ན་མཛེས་ཤིང་ལྟ་ན་སྡུག་པ་ཡིད་དུ་འོང་བ་དེ་འདྲའི་ཅིག་གི་རང་བཞིན་ཅན་གྱི་ཡིན་ཚུལ་དེ། ང་རང་སྔ་མ་བྲམ་ཟེ་གི་ལུས་བླངས་ནས་སྐབས་དེ་དུས་དཀར་ཕྱོགས་ཀྱི་དགེ་བ་ལ་དགའ་ཞིང་ནག་ཕྱོགས་ཀྱི་སྡིག་པ་སྤོང་བ་ལ་དགའ་མཁན་གྱི་གང་ཟག་ཅིག་ཡིན། རྒྱུ་མཚན་དེ་ལ་བརྟེན་ནས་དེ་ང་འདི་འདྲའི་གི་དེ་ནི་བདེ་སྐྱིད་འཚོ་བ་ལ་ལོངས་སྤྱོད་རྒྱུ་ཡོད་པ་ཅིག་ཟན་ཟ་རྒྱུ་ཡོད་པ། ཆོས་ལ་ཕུལ་རྒྱུ་ཡོད་པ་དེ་ལྟ་བུ་ཅན་གྱི་འབྲས་བུ་ཡིན་ཟེར་ནས་དེ་གསུངས་འདུག་གསུངས་རེད། དྲན་པ་ཡིན། སྐབས་དེ་དུས་གསུངས་རེད། ཁོང་བྲམ་ཟེ་གི་སྐྱེ་བ་ལེན་ཏེ་འཇིག་རྟེན་མི་མོ་བྲམ་ཟེ་གི་བུ་མོ་གི་སྐྱེ་བ་ལེན་བསྡད་པའི་སྐབས་སུ་དེ་ནི་རྒྱུ་སྐར་ལ་བབས་པའི་གི་ ནུབ་མོ་ལ་ཟས་བཟང་པོ་དང་རྟ་རྒྱན། འཕགས་པ་ཀ་ཏྱ་ཡ་ན་ཆེན་པོ་ནི་བསོད་སྙོམས་ལ་ནི་བྱོན་པ་ནི་ཁོ་མོ་དད་པ་བྱས་ནས་ནི་བསོད་སྙོམས་དེ་ནི་ཕུལ་ཏེ་གསུངས་པ་རེད། བསོད་སྙོམས་ཕུལ་ཏེ་གསུངས་དུས་དེ་ནས་ད་རྒྱུ་སྐར་དུས་ལ་བབ་ཟེར་དུས་ཁོ་རང་ཚོ་གཅིག་ལོ་གཅིག་གི་སྐབས་སུ་ད་དུས་ཚོད་བཟང་པོ། ཐུགས་སྤྲོ་གཏོང་ཡག་གི་དུས་ཚོད་འདྲ་པོ་ཅིག་ད་ཅིག་གཉེན་ཉེ་འབྲེལ་ཡོད་ཚད་ཐམས་ཅད་རུག་རུག་བྱས་ནས་ཅིག་ཟས་ཟ་མ་འདྲ་པོ་གང་ཡོད་ཚད་ཐམས་ཅད་དུ་ཟ། དེ་ནས་སྐྱིད་པོ་གཏོང་བའི་གི་དུས་སྐབས་འདྲ་པོ་དེ་འདྲ་ཅིག་འཁེལ་སོང་གསུངས་རེད། དེ་འདྲའི་འཁེལ་དུས་ཙ་ནས་ད་ཟ་རྒྱུ་གི་ཟས་བཏུང་བ་གི་རིགས་འདྲ་མི་འདྲ་དང་དེ་དག་ཐམས་ཅད་ཁོང་གིས་དེ་ནས་བཟའ་བཏུང་གཡོ་ལས་མང་པོ་གི་བྱས་ནས་མདོར་ན་རྟ་རྒྱན་བྱས་པ་ཡིན་གསུངས་འདུག་གྲ་སྒྲིག་བྱས་ཁ་ལག་ཐམས་ཅད་བཙོས་ནས་དེ་ནས་ཟ་ཆོག་ཆོག་བྱས་ནས་དེ་འདྲའི་གོ་སྒྲིག་བྱས་པ་ཡིན་གསུངས་རེད། གོ་སྒྲིག་བྱས་ཚར་མ་ཐག་ཏུ་དེ་ནས་འཕགས་པ་ཀ་ཏྱ་ཡ་ན་ཆེན་པོ་གསུངས། འཕགས་པ་ཀ་ཏྱ་ཡ་ན་གི་ལོ་རྒྱུས་ད་ཧ་ཅང་གི་མང་པོ་རེད། ཁ་སང་གོང་ནས་གསུངས་སོང་བ། འཕགས་པ་ཀ་ཏྱ་ཡ་ན་གི་དེ་མངོན་ཤེས་ཀྱི་ལྟ་འོང་དུས་ཙ་ནས་ག་རེ་ཟེར་དགོས་རེད། ཕ་ཤ་ཟ་ཞིང་མ་ལ་བརྡེག་གསོད་པའི་བུ་དེ་པང་དུ་ལེན། ཆུང་མས་ཁྱོ་ཡི་རུས་པ་འཆའ། འཁོར་བའི་ཆོས་ལ་གད་མོ་བྲོ་གསུངས་བསྡད་པའི་འོ་འཕགས་པ་ཀ་ཏྱ་ཡ་ན་ཆེན་པོ་ཁོང་རེད། ཁོང་བསོད་སྙོམས་ལ་ཕེབས་སོང་གསུངས་པ་རེད། ད་བསོད་སྙོམས་ཟེར་དུས་ཁོང་ལྟོ་སློང་ཁ་ལ་ཕེབས་སོང་གསུངས་པ་རེད། སློང་མོ་བརྒྱབ་ནས་ལྟོ་སློང་ཁ་ལ། བསོད་སྙོམས་ལ་བྱོན་ཡོང་དུས་དེ་ནས་དེའི་བྲམ་ཟེ་དེ་གི་མོ་དད་པ་བྱས་ནས་འཕགས་པ་ཀ་ཏྱ་ཡ་ན་ལ་དད་པ་བྱས་ནས་བསོད་སྙོམས་ཕུལ་བ་རེད་གསུངས་པ་རེད། དེའི་བསོད་སྙོམས་ཕུལ་བའི་གི་བསོད་ནམས་དེ་ལ་བརྟེན་ནས་ད་མ་གི་གི་གནས་སུ་ལ་གདན་གཞལ་ཡས་ཁང་འོ་ཟ་རྒྱུ་གི་ཟན་ལ་སོགས་པ་ཅི་དགའ་ལོངས་སྤྱོད་ཕུན་སུམ་ཚོགས་བསྡད་པ་དེ་འདྲའི་གི་དེ་ནི་ལོངས་སྤྱོད་རྒྱུ་ཅིག་བྱུང་བ་ཡིན་གསུངས་པ། རྣམ་སྨིན་དེ་འཕགས་པ་ཀ་ཏྱ་ཡ་ན་ཆེན་པོ་ལ་དད་པ་བྱས་ནས་དད་པའི་ཀུན་ནས་བསླངས་ནས། རྒྱུ་དད་པའི་ཀུན་ནས་བསླངས་ཏེ་དེ་ཁོང་གི་ཁ་ཟས་བཟང་དགུ་ལ་སོགས་པ་དེ་སོགས་ཐམས་ཅད་བསོད་སྙོམས་ཕུལ་བའི་གི་དགེ་རྩ་དེ་ལ་བརྟེན་ནས་དེ་འབྲས་བུ་བདེ་གཤེགས། བུད་མེད་མཛེས་ཤིང་ལྟ་ན་སྡུག་པའི་གི་ལུས་བླངས་གསུངས་རྒྱུ་དེ་སོགས་ཐམས་ཅད་ཀྱི་རྣམ་སྨིན་དེ་ཡིན་གསུངས་ནས་བུད་མེད་དེ་གིས་དེ་ཁོང་ལ་གསུངས་པ་རེད། གྲོགས་ཤིག་བཤད་ལ་བསོད་སྙོམས་ཕུལ་ཏེ། དེ་ནས་བུད་མེད་བྲམ་ཟེ་མོ་མོ་གིས་དེ་ནས་འཕགས་པ་ཀ་ཏྱ་ཡ་ན་བསོད་སྙོམས་ཕུལ་ཚར་དུས། ཡ་བསོད་སྙོམས་འདི་འདྲའི་ཁུར་སོང་ན། ཁྱོ་ག་དེ་ལ་ལབ་ནས་ཁྱེད་རང་གིས་འཕགས་པ་ཀ་ཏྱ་ཡ་ན་ལ་བསོད་སྙོམས་འདི་འདྲའི་ཕུལ་ཟེར་ནས་མོ་གིས་ལབ་པ་རེད། ལབ་ཡིན་གསུངས་པ་རེད། གཏོང་ཡིན་གསུངས་པ་རེད། ཁྱི་མཐའ་རྗེས་སུ་ཡི་རང་དང་ཡི་རང་བ་དང་ནི་འབུལ་དུ་བཅུག་ན་དགའ་བ་འོང་སྙམ་ནས། རྒྱལ་བའི་གི་སྲས་འཕགས་པ་ཀ་ཏྱ་ཡ་ན་ཆེན་པོ་ལ་བསོད་སྙོམས་ཕུལ་བས་ནི་རྗེས་སུ་ཡི་རང་བ་འབུལ་སྐྱེ་ཡི་ཞེས་པས་ན། དེ་ཁྲོས་ནས་ཇི་སྲིད་བྲམ་ཟེ་རྣམས་ལ་མ་ཕུལ། གཉེན་བཤེས་རྣམས་ཀྱིས་སྲིད་སྒོ་མ་བགྱིས་པ། ཁྱོད་ཀྱི་དགེ་སྦྱོང་མགོ་འདྲེན་དེ་ལ་བསོད་སྙོམས་ཀྱིས་ནི་ཕུལ་བཞིན་ནམ། མགོ་འདྲེན་དེ་ནི་ཕུ་མ་སྐྱེ་བའི་ཕྱིར་ནི་མི་འགམ་ཟེར་ཟེར། ད་བུད་མེད་དེ་གིས་འོ་ངས་ཡང་འཕགས་པ་ཀ་ཏྱ་ཡ་ན་ལ་དད་པས་ཀུན་ནས་བསླངས་ཏེ་བསོད་སྙོམས་ཕུལ་བ་ཡིན། ཁྱོ་ག་དེ་ལ་ལབ་ནས་ཁྱོ་ག་ཁྱེད་རང་ངོས་ཀྱིས་བསོད་སྙོམས་འདི་སོགས་ཐམས་ཅད་དད་པས་རྗེས་སུ་ཡི་རང་བྱས་ནས་འཕགས་པ་ཀ་ཏྱ་ཡ་ན་ལ་བསོད་སྙོམས་འདི་ཕུལ་ཟེར་ནས་ཕུལ་བཅུག་དུས་ཕུལ་ན་ད་ཁོ་དགའ་རྒྱུ་རེད། ཁོ་ལའང་བསོད་ནམས་ཀྱི་ཚོགས་རྫོགས་འགྲོ་རྒྱུ་རེད་བསམ་ནས་ཕུལ་བཅུག་པ་ཡིན་གསུངས་པ་རེད། དེ་ཕུལ་ནས་ཕུལ་ཤོག་ཟེར་ནས་མངགས་དུས་ཙ་ནས་ཁྱོ་ག་དད་པ་ག་བ་བྱེད་ཀྱི་རེད། དེ་ཁྱོ་ག་སྤྲོ་ལངས་ནས་སྐྱེ་དམན་དེ་ལ་ཚུར་འཁྲུག་པ་བརྒྱབ་ནས་ཁོ་རང་བཟའ་ཟླ་ལ། ཁྱོད་ཀྱིས་ང་རང་ཚོ་གི་ཟ་རྒྱུ་གི་ཟས་གཡོ་ལས་བཟང་པོ་ཡོད་པའི་གི་ཁ་ཟས་ཕུན་སུམ་ཚོགས་པ་འདི་སོགས་ཐམས་ཅད། བྲམ་ཟེ་ཐམས་ཅད་ལ་ང་ཚོ་གི་གྲོང་སྡེ་ཁྱིམ་མཚེས་ལ་སོགས་པའི་གི་བྲམ་ཟེ་ཐམས་ཅད་ལ་ནི་ཁྱོད་སྤྲད་གི་མི་འདུག་ཟེར། རང་རང་སོ་སོ་གི་གཉེན་ཉེ་འབྲེལ་ཐམས་ཅད་ལ་ནི་ཁྱོད་ཟེར་སྤྲད་གི་མི་འདུག་ཟེར། མི་སྤྲད་པ་ནི། ཁྱོད་ཀྱི་དགེ་སྦྱོང་མགོ་འདྲེན་ཕ་འདི་ལ་ག་རེ་བྱས་ནས་ཟས་ཐམས་ཅད་སུ་གཅིག་ལ་མ་སྤྲད་གོང་ནས་ཟས་ཀྱི་ཕུད་དེ་དགེ་སྦྱོང་མགོ་འདྲེན་དེ་ལ་སྤྲད་ན་འགྲིག་གི་རེད་པས་ཟེར་ནས་ཨེ་ནི་ཁྱོ་ག་དེ་གིས། དེ་ནི་བསོད་སྙོམས་ཕུལ་རྒྱུ་ཕར་བཞག་ནས་མོ་ལ་ཚུར་འཁྲུག་པ་བརྒྱབ་སོང་གསུངས་པ་རེད། འཁྲུག་པ་བརྒྱབ་པ་ཙམ་དུ་མ་ཟད་པ་གི་དགེ་སྦྱོང་མགོ་འདྲེན་ཁོ་ལ་ལྟོ་ཟ་དགོས་གི་ན་ཁོ་རང་ཕུ་མ་ཡར་འགམ་མི་འདུག་ནི་ག་རེ་བྱས་ནས་ལྟོ་སློང་གི་ཡོད་རེད། ང་ཚོས་ལྟོ་ག་རེ་བྱས་ནས་ཁོས་སློང་གི་ཡོད་རེད། ཁོ་རང་ཕུ་མ་འགམ་བསྡད་ན་འགྲིག་གི་རེད་པ་ཟེར་ནས་དེ་འདྲའི་ལབ་པ་རེད་གསུངས་པ་རེད། ཨ་ནི་ཁྱོ་ག་དེ་གིས་དེ་ལབ་པའི་རྣམ་སྨིན་དེ་ལ་བརྟེན། འཕགས་པ་ཀ་ཏྱ་ཡ་ན་ཆེན་པོ་ལ་དད་པ་མེད་པའི་གི་སྟེང་དུ་ལ་ལོག་ལྟ་བྱས། ལོག་ལྟ་བྱས་པའི་སྟེང་དུ་ལ་བསོད་སྙོམས་མ་ཕུལ་བའི་སྟེང་དུ་ལ་ཁོ་གི་དགེ་སྦྱོང་མགོ་འདྲེན་ཁོ་གི་ཕུ་མ་འགམ་མི་འདུག་ནས་ག་རེ་བྱས་ནས་ལྟོ་ཞིམ་པོ་ང་ཚོ་གི་ཁ་ལག་འདྲ་པོ་ཅིག་ཁོས་སློང་གི་ཡོད་རེད་ཟེར་ནས་དེ་སློང་སྙིང་བྱས་ཟེར་ནས་ཁོ་གི་དེ་ནས་བསོད་སྙོམས་མི་ཕུལ་བའི་སྟེང་དུ་ལ་དེ་འདྲའི་ཚིག་རྩུབ་པོ་ལབ་དགོས་པའི་རྣམ་སྨིན་དེ་ལ་བརྟེན་ནས་ཁོ་ཡི་དྭགས་ཡུལ་དུ་སྐྱེས། ཡི་དྭགས་ཡུལ་དུ་སྐྱེས་ཚར་ནས་བཟུང་སྟེ་ཟ་རྒྱུ་བཏུང་རྒྱུ་ལ་སོགས་པ་གང་ཡང་མི་རག་གལ་ཏེ་ལག་ལ་རག་ཚད་ཐམས་ཅད་ཚང་མ་ཡང་ཕུ་མ་ཉིད་དུ་གྱུར་ནས་དེ་ནི་ཕུ་མ་འགམ་དགོས་པ་དེ་འདྲའི་གི་ལུས་སུ་སྐྱེས་སོང་བ་དང་དེ་འདྲའི་ཕུ་མ་འགམ་དགོས་པའི་གི་དེ་ནི་རྣམ་སྨིན་སྡུག་བསྔལ་དེ་འདྲའི་ལ་སྐྱེ་དགོས་པའི་གི་རྣམ་སྨིན་དེ། འོ་འཕགས་པ་ཀ་ཏྱ་ཡ་ན་ཁོ་གིས་ ཐོག་མ་འགག་མི་འདུག་ནི་ག་རེ་བྱས་ནས་ཁ་ལག་བཟང་པོ་ཅིག་སློང་གི་ཡོད་རེད་ཟེར། སློང་སྙིང་ཆེ་ཟེར་དགོས་པའི་ཚིག་རྩུབ་བཤད་པའི་རྣམ་སྨིན། ཚིག་རྩུབ་བཤད་པའི་སྡུག་བསྔལ་དང་སྡིག་པ་དེ་གཅིག་པོ་ལ་བརྟེན་ནས་དེ་ནི་ཡི་དྭགས་ཡུལ་དུ་སྐྱེས་ནས་ཁོ་རང་རགས་པའི་གི་བཟའ་བཏུང་ཐམས་ཅད་ཚང་མ་ཕུབ་མ་ལ་འགྱུར་དགོས་པའི་འབྲས་བུ་དེ་འདྲ་ལ་སྤྱོད་དགོས་པ་ཆགས་པ་རེད། ཨོ་དེ་འདྲའི་བུད་མེད་དེ་གི་གསལ་བཤད་བྱས་པ་རེད། གསལ་བཤད་བྱས་སོང་གསུངས་པ་རེད། ད་དེ་ཡིན་དུས་དེ་ལྟ་བུ་ཅན་གྱི་ད་ང་རང་ཚོ་གི་ཅིག་ད་འཕགས་པའི་སངས་རྒྱས་ཐམས་ཅད་ཀྱིས་ག་རེ་བྱས་ནས་ལྟོ་སློང་ནས་འགྲོ་དེ་ཕར་ཕུབ་མ་འགག་མི་འདུག་སྐྱག་པ་ཟ་རྒྱུ་ད་ང་རང་ཚོ་གི་ཁ་ལ་བཙོག་པ་དེ་འདྲ་རང་ཆས་སུ་ཡོད་རེད་བ། སྐྱག་པ་ཟ་ཟེར་གྱི་དེ་ལྟ་བུ་ཅན་གྱི་ད། དེ་འདྲའི་རྐྱང་གི་ཚིག་ཙམ་བཤད་པ་ལ་བརྟེན་ནས་ཚེ་ཕྱི་མའི་གི་རྣམ་སྨིན་དེ་ངན་སོང་གཉིས་པ་ཡི་དྭགས་ཀྱི་ཡུལ་དུ་སྐྱེས། དེ་ནི་ཁ་ལ་ཟ་ཡ་མི་རག་གོན་ཡ་མི་རག་བཏུང་ཡ་མི་རག་བཟའ་བཏུང་ཕྲན་བུ་རག་ཚད་ཐམས་ཅད་ཕུབ་མ་ཉིད་དུ་གྱུར་སོང་བ་ལྟ་བུ། ད་ང་རང་ཚོ་གི་འཕགས་པ་ཐམས་ཅད་ཁོ་རང་ལྟོ་སློང་ནས་ག་རེ་འགྲོ་དེ་སྐྱག་པ་ཟ་རྒྱུ་ཟེར་ལབ་ན། ད་རྗེས་མ་ཡི་དྭགས་ཡུལ་དུ་སྐྱེས་རག་ཚད་ཐམས་ཅད་སྐྱག་པ་ལ་འགྱུར་དགོས་པ་དེ་ལྟ་བུ་གི་རྣམ་སྨིན་སྤྱོད་དགོས་པ་བརྒྱ་ཆ་100་རེད། དེ་ལྟ་བུ་ཚིག་ཙམ་བཤད་པའི་གི་སྡིག་པ་ཆུང་ངུ་དེ་འདྲའི་ཙམ་ལ་བརྟེན་ནས་ཡང་། དེ་ནས་ཡུལ་ཁྱད་པར་ཅན་ད་འཕགས་པའི་ས་ཐོབ་དགོས་པ་དང་སངས་རྒྱས་ཀྱི་རྟོགས་པ་ཡོད་གང་གི་དེ་སོགས་ཐམས་ཅད་བཤད་སྐོར་ཕྲན་བུ་ཙམ་བྱུང་ན་ཡང་། དེ་ནས་ཧ་ལས་པའི་གི་སྡིག་པ་ཆེན་པོ། ཧ་ལས་པའི་གི་སྡིག་པ་ཆེན་པོ་དང་ཧ་ལས་པའི་གི་རྣམ་སྨིན་ཆེན་པོ་ཉམས་སུ་མྱོང་དགོས་ཀྱི་ཡོད་བསམ་འདུག་ཅིག་རྒྱུ་མཚན་དེ་རེད། དེ་ལ་བརྟེན་ནས་དེ་ནི་ཆགས་མེད་རིན་པོ་ཆེ་གིས་གསུང་གི་ཡོད་རེད། ད་ཁམས་གསུམ་སེམས་ཅན་བསད་ལས་སྡིག་ཆེ་བ། བྱང་ཆུབ་སེམས་དཔའ་རྣམས་ལ་སྐུར་པ་བཏབ། དོན་མེད་སྡིག་ཆེན་བསགས་པ་མཐོལ་ལོ་བཤགས་གསུང་དགོས་པ་དེ་ཡིན་དུས་ཁམས་གསུམ་གྱི་རིགས་དྲུག་གིས་བསྡུས་པའི་སེམས་ཅན་ཡོད་དོ་ཅོག་མ་ལུས་པའི་གི་སྲོག་ཡོངས་སུ་འཕྲོག་བཞག་པ་ལས་སྡིག་སྒྲིབ་ལྕི་བ་དེ། ས་ཐོབ་པའི་གི་བྱང་ཆུབ་སེམས་དཔའ་དང་སངས་རྒྱས་འཕགས་པ་དེ་སོགས་ཐམས་ཅད་ལ་སྐུར་འདེབས་ལོག་ལྟ་བྱས་པ་དེ་ཡོངས་སུ་ལྕི་གསུང་དགོས་པའི་རྒྱུ་མཚན་འདི་འདྲ་རེད། དེ་འཕགས་པ་ཀ་ཏྱ་ཡ་ན་ཆེན་པོ་འདི་འཕགས་པའི་ས་ཐོབ་བསྡད་པའི་གི་རྟོགས་པ་ཅན་གྱི་རེད་དེ། དེ་ལྟ་བུ་མི་དགེ་སྦྱོང་མགོ་སྒྲིག་ཁོག་གི་ཕར་ཕུབ་མ་འགག་མི་འདུག་ནི་ང་ཚོ་གི་ལྟོ་བཟང་པོ་འདི་འདྲ་ག་རེ་བྱས་ནས་སློང་གི་ཡོད་རེད། དེ་ཟེར་བ་ཙམ་གྱི་རྣམ་སྨིན་ལ་བརྟེན་ནས་དེ་ཡི་དྭགས་ཡུལ་དུ་སྐྱེས། རང་ལ་རག་ཚད་ཀྱི་ཟས་གོས་ལ་སོགས་པ་ཕྲན་བུ་རག་ན་ཡང་དེ་ཕུབ་མ་ཉིད་དུ་གྱུར། དེ་གི་རྣམ་སྨིན་ལ་སྤྱོད་དགོས་པ་དེ་འདྲ་གྱུར་པ་རེད་གསུངས་ནས་འོ་བུད་མེད་དེ་གི་ཚུལ་གསལ་བཤད་བྱས་པ་རེད། དེ་བཞིན་དུ། དེ་ནས་བུ་ལ་བྱས་པས་ན་དེ་ཡང་ཁྲོས་ཏེ་དེ་ནས་མགོ་སྒྲིལ་གྱིས་སྐྱེ་བའི་ཕྱིར་ན་ལྕགས་ཀྱི་ཐོ་ལུམ་མི་ཟ་ཟེར་གསུངས། ཡང་སྔ་མ་བུད་མེད་དེ་གི་བྲམ་ཟེ་མོ་གི་སྐྱེ་བ་རེད་བ། བྲམ་ཟེ་གི་བུ་མོ་དེ་གི་མོ་རང་གི་བུ་ལ་ལབ་ནས། འོ་འདི་གི་ཁ་ལག་བཟང་པོ་འདི་ཁྱོད་ཁུར་འགྲོ་ནས་ཁྱེད་རང་འཕགས་པ་ཀ་ཏྱ་ཡ་ན་ལ་དད་པ་གྱིས་ཐུགས་རྗེས་རྗེས་སུ་ཡི་རང་བྱས་ནས་ཁྱོད་ཕུལ་ཨ་ཟེར་ནས་ཡང་མོ་རང་བུ་མངགས་པ་རེད། བུ་མངགས་དུས་གང་ལ་བུ་ཡང་ག་བ་ཕུལ་རོགས་བྱེད་གི་རེད། འཕགས་པ་ཀ་ཏྱ་ཡ་ན་ལ། ཡང་བུ་དེ་ཡང་ཁྲོས་ནས། དགེ་སྦྱོང་མགོ་སྒྲིག་ཁོ་ག་རེ་བྱས་ནས་ཁོ་གི་ཡ་ལྕགས་ཀྱི་ཐོ་ལུམ་ཟ་མི་བསྡད་ནས་ག་རེ་བྱས་ནས་ང་ཚོ་གི་ལྟོ་འདི་སློང་གི་ཡོད་རེད། ཨ་མ་ཁྱེད་རང་གིས་ཡང་ང་རང་ཚོ་གྲོང་རོགས་ཁྱིམ་མཚེས་ཐམས་ཅད་ཀྱི་བྲམ་ཟེ་ཐམས་ཅད་ལ་ནི་ཁྱོད་མི་སྤྲད། ང་ཚོ་གི་གཉེན་ཉེ་འབྲེལ་ཐམས་ཅད་ལ་ཁྱོད་མི་སྤྲད། དགེ་སྦྱོང་མགོ་སྒྲིག་ཁོ་ལ་ཁོས་ག་རེ་བྱས་ནས་སྤྲད་གི་ཡོད་ཟེར་ནས་ཡང་བུ་དེ་སྤྲོ་ལངས་ནས་ཨ་མ་ལ་ཚུར་འཁྲུག་པ་བརྒྱབ་པ་རེད་གསུངས་རེད། དེའི་རྣམ་སྨིན་དེ་ལ་བརྟེན་ནས་ཡང་ཡི་དྭགས་ཡུལ་དུ་མ་གི་སྐྱེས། སྐྱེས་ཚར་བའི་རྗེས་སུ་ཟ་རྒྱུ་གི་ཟས་མི་རག་བཏུང་རྒྱུ་གི་བཏུང་བ་མི་རག་བཟའ་བཏུང་ལག་ལ་རག་ཚད་ཐམས་ཅད་དེ་ནི་ལྕགས་ཀྱི་ཐོ་ལུམ་ལ་གྱུར་ནས་ལྕགས་ཀྱི་ཐོ་ལུམ་རྐྱང་རྐྱང་ཟ་འདུག་དགོས་པ་དེ་འདྲའི་ཆགས་སོང་བ་རེད་གསུངས་པ་རེད། དེ་ཡིན་དུས་ད་གིན་འཕགས་པ་གྲོ་བཞིན་སྐྱེས་ཀྱིས་ཟན་གྱི་རྡོག་རྡོག་གཅིག་ཡི་དྭགས་གཅིག་ལ་སྤྲད་འོང་དུས་གཅིག་གི་ལག་ཏུ་ཐོབ་མ་ཐག་ནས་བཟུང་སྟེ་ལྕགས་ཀྱི་ཐོ་ལུམ་གྱུར། དེ་ཡར་ཟ་འོང་དུས་ཀྱི་ལྕགས་ཟ་འདུག་དགོས་མཁན་དེ་འདྲའི་ཆགས་སོང་གསུངས་པ་རེད་བ། དེ་ཆགས་དགོས་པའི་རྒྱུ་མཚན་དེ། འོ་ད་འཕགས་པ་ཀ་ཏྱ་ཡ་ན་ལ་དད་པ་མེད་པའི་སྟེང་དུ་སྐུར་འདེབས་ལོག་ལྟ་བྱས་ནས་ཁོས་ལྕགས་རྡོག་རྡོག་ཕར་ཟ་མ་བསྡད་ནས་ག་རེ་བྱས་ལྟོ་སློང་དགོས་རེད། དེ་འདྲའི་ཟེར་དགོས་པའི་རྣམ་སྨིན་དེ་ལ་བརྟེན་ནས་དེ་ནི་འབྲས་བུ་སྡུག་བསྔལ་དེ་འདྲའི་ལ་སྤྱོད་དགོས་པ་བྱུང་བ་རེད་ཟེར་ནས་དེ་བུད་མེད་དེ་གིས་གསལ་བཤད་བྱས་སོང་གསུངས་པ་རེད། ཐོ་ལུམ་མི་ཟ་ཟེར། ཡང་དེ་ནང་བཞིན་བྱས་ནས་ཡང་དེ་བས་ཀྱི་ནུབ་མོ། ཁོ་མོའི་གི་གཉེན་དག་གིས་ནི་ཁོ་མོ་ལ་ཟ་མ་བཟང་པོ་རྣམས་ནི་བསྐུར་བ་མནའ་མས་མོ་རང་གིས་ནི་ཟོས་ནས་ངན་པ་རྣམས་ང་ལ་བྱིན། ངས་ཟ་མ་བཟང་པོ་རྣམས་ནི་ཟོས་ནས་ངན་པ་རྣམས་ང་ལ་བྱིན་ནམ་ཞེས་དྲིས་པས་ཟེར། དེ་ནུབ་མོ་ཐུགས་སྤྲོ་གཏོང་རོགས། ཐུགས་སྤྲོ་གཏོང་ནས་ད་ཁ་ལག་དེ་ཟ་ནས་བསྡད་འོང་པའི་སྐབས་སུ། མོ་རང་བྲམ་ཟེ་མ་གཅིག་གི་སྐྱེ་བ་རེད་བ། བྲམ་ཟེ་མ་དེ་ལ་དེ་ནི་ཁོང་གི་གཉེན་ཉེ་འབྲེལ་དེ་སོགས་ཐམས་ཅད་ཀྱིས་མོ་ལ་ཟ་རྒྱུ་ཅན་གྱི་དེ་ཐ་ལི་ནང་ལ་གྲ་སྒྲིག་བྱས་ནས། ཁོང་ཚང་གི་དེ་ནི་མོ་རང་གི་བུ་གི་མནའ་མ་ལ་ད་འདི་ཁུར་འགྲོ་ནས་ཁྱེད་རང་ཚོ་ཨ་མ་ལ་ཕུལ་ཟེར་ནས་མོ་ལ་ཕུལ་རྒྱུ་ཅན་དེ་ཁ་ལག་ཚོ་བསྐུར་འོང་བ་རེད་གསུངས་རེད། བསྐུར་ཡོང་དུས་ལམ་འགག་ནས་ནི་མནའ་མ་དེ་གིས། མོ་རང་གི་ཐ་ལི་ནང་ལ་ཡོད་བཞག་པ་དེ་གི་ནང་ནས་ཞིམ་ཞིམ་ཐམས་ཅད་དེ་མནའ་མ་དེ་མོ་རང་ཡར་ཟས། ཟས་སྡུག་སྡུག་ཐམས་ཅད་དེ་དེ་ནི་བུ་གི་མནའ་མ་ད་ལྟ་བྲམ་ཟེ་མ་མོ་ལ་དེ་ནི་སྤྲད་སོང་གསུངས་པ་རེད། དེ་མོ་གི་ཕར་དྲིས་ནས་མནའ་མ་ལ། ཁྱོད་ཁ་ལག་ཞིམ་ཞིམ་ཐམས་ཅད་ཁྱེད་རང་ཡར་ཟ། སྡུག་སྡུག་ཐམས་ཅད་ང་ལ་སྤྲད་གི་ཡོད་པས་ཟེར་ནས་མནའ་མ་དེ་ལ་ཕར་དྲིས་དུས། མནའ་མས་ངོས་ལེན་ག་བ་བྱེད་ཀྱི་རེད། མནའ་མ་སྤྲོ་ལངས་ནས། དེ་ངས་ཁྱོད་ཀྱི་ནི་ཟས་ཟ་བ་ལས་རང་གི་ཤ་ཅི་བའི་ཕྱིར་ནི་མི་ཟ་ཟེར་ནས་རྫུན་སྨྲ་ཞིང་གསུངས་པ་རེད། དེ་ཡིན་དུས་མནའ་མ་སྤྲོ་ལངས་ནས་ངས་ཁྱེད་རང་གི་ལྟོ་ཞིམ་ཞིམ་ཐམས་ཅད་ཟ་རྒྱུ་མ་བྱུང་། གལ་སྲིད་ང་འུ་ཐུག་བསྡད་ཀྱི་ཡོད་ན། ཁྱེད་རང་གི་ལྟོ་ཞིམ་ཞིམ་ཐམས་ཅད་ངས་རྐུ་མ་བརྒྱབ་པ་ལས་ཀྱང་ང་རང་གི་ཤ་ང་རང་གི་ཟ་བས་དགའ་ཟེར་ནས། དེ་འདྲའི་འུ་ཐུག་བསྡད་པ་ཡིན་ན་ང་རང་གི་ཤ་ཁྲག་དེ་ང་རང་གི་ཡར་ཟ་མ་བསྡད་ནས་ཁྱོད་ཀྱི་ལྟོ་བཟང་པོ་ཐམས་ཅད་ངས་ག་རེ་བྱས་ནས་རྐུ་མ་རྒྱག་དགོས་ཀྱི་རེད། ང་དེ་འདྲའི་འུ་ཐུག་གི་མེད་ཟེར་ནས་མོས་རྐུ་མ་རྒྱག་རྒྱུ་མ་བྱུང་ཟེར་ནས་རྫུན་ལབ། རྫུན་ལབ་པའི་སྟེང་དུ་ན་ལ་དེ་ནས་འཁྲུག་པ་བརྒྱབ་ནས་ཨ་མ་ལ་ད་བྲམ་ཟེ་མོ་དེ་ལ་འོ་དེ་འདྲའི་བྱས་ནས་ཚུར་འཁྲུག་པ་བརྒྱབ་སོང་གསུངས་པ་རེད། དེ་འཁྲུག་པ་བརྒྱབ་ནས་རྫུན་ལབ་པ་གི་རྣམ་སྨིན་དེ་ལ་བརྟེན་ནས་དེ་ནས་ཡི་དྭགས་ཡུལ་དུ་སྐྱེས། སྐྱེས་ཚར་བའི་རྗེས་སུ་ཟ་རྒྱུ་གི་འཐུང་རྒྱུ་ལ་སོགས་པ་གང་ཡང་མི་རག་ཕྲན་བུ་རག་ཚད་ཐམས་ཅད་ཚང་མ་ཐམས་ཅད་རང་གི་ཤ་ཁྲག་ཉིད་དུ་ཡར་གྱུར། ཟས་རག་ཚད་ཁ་ལ་ཟ་འོང་དུས་རང་གི་ཤ་ཁྲག་དེ་རང་གིས་ཟོས་པའི་གི་སྡུག་བསྔལ་དང་རང་གིས་ཟོས་པ་རང་ལ་གྱུར་ནས། དེ་ནས་སྡུག་བསྔལ་དེ་འདྲའི་རང་ལ་སྐྱེས་ནས་རང་གི་ཤ་རང་གིས་ཟ་དགོས་པའི་གི་རྣམ་སྨིན་དེ་འདྲའི་ཉམས་སུ་མྱོང་དུ་དགོས་པ་དེ་འདྲའི་དེ་ནི་ལུས་སུ་སྐྱེས་སོང་བ་ཅན་གྱི་རེད་གསུངས་རེད། དེ་འདྲའི་ཟ་དགོས་པའི་གི་སྡུག་བསྔལ་ཐམས་ཅད་དེ་དེ་ལབ་པ་དང་སྐྱག་རྫུན་ལབ་པ་དང་དེ་འདྲའི་བྱས་དགོས་པའི་གི་རྣམ་སྨིན་དེ་ལ་བརྟེན་ནས་དེ་བྱུང་བའི།